ཚང་མ་ཡར་ད་དེ་རིང་རྒྱུ་འབྲས་བཀའ་གཏེར་དེ་ཚར་རོགས། དེ་ལྷོད་ལྷོད་འདྲ་བོ་ཆགས་སོང་། ད་ང་ཚོ་འདུག་སེ་མར་ཞིག་ལོག་དེ་ཡོད། ཚ་དྲོད་ཆུ་བ་ཚོ། ཡ་རྒྱུ་འབྲས་ག་འདྲས་རེད། ཨ་བ་བ་བ། སྐད་གྲགས་སྐད་གྲགས་རེད་ཁྱེད་རང་། ཀྲོན་གྱི་ཤིང་ཤིང་། ཨོ་ད་དེ་མོན་གྷོ་ལ་བོད་མིའི་གཞིས་ཆགས་ནང་ལ་དེ་བཤད་ལ་ཡང་ནི་གཞིས་གྲོང་གསུམ་པ་རེད། གཞིས་གྲོང་གསུམ་པ། ད་གཞིས་གྲོང་གསུམ་པ་ནས་ཡར་ང་ཚོ་འབྲས་སྤུངས་ལ་འགྲོ་གི་ཡོད། རྒན་གྱི་ཞལ་རས་སྟོན་དང་ག་རྒན་གྱི་ཞལ་རས་སྟོན་དང་། རྒན་ཞལ་རས་དང་ཁ་ཚ་ཆ་ཚང་མ་ཕྱིན་པ་ཡོད་མ་རེད། སྟོན་དེ་ནས་དེ་ཞལ་རས། རྒན་ཡང་མང་ཆེ་བ་ཁྱིམ་སྐོར་ར། རྒན་ཆག་པ་ཡག་པོ་ར། ཨོ་ད་དེ། ད་ནི་རྒྱལ་དེ་ལ་རྒྱལ། ཨོ་དེ་ནི་ཁྱིམ་ཆུ། ད་ནི་རྒྱལ་དེ་ལ་རེད། ཨ་ཞང་གི་གོམ་པ་མཉམ་དྲག་ལ་ཟེར། ད་དེ་ས་བ་ལ་གཉིད་ལེགས་དུ་ལེགས་མ། མཚན་ཚོད་བར་གཅིག་སྐྱོར་ནས་གཅིག་སྐྱོར་ནས། ག་རེ་མ་སྐྱེས་དེ་མ་མ་ནི་ལྟ་བུ་ལྟ་བུ་ཞིག་ཨ་ཞང་གི་དེ་ནང་འཛུལ་ནས་རེད། ཞོགས་ཀས་ཆུ་ཚོད་3་པ་ལ་ཡར་ལངས་ཡིན། ང་ཆུ་ཚོད་5་པ་ལ་ཡར་འོ་ལོ་ཆུ་ཚོད། ང་ཕྱི་ལ་ཆེ་ན། ཁྱོད་ཚོགས་འདུ་ནས་འདུག་ད། ང་ཚོ་མི་འདུག་ད་ནི་འདུག་ད་འདུག་དེ་དེ་ལོ་དེ་ཚོགས་ཆུང་གི་གྲས་སུ་ངེད་རང་པ་གི་སྒོ་ནང་དེ་ཞིག་ད་ཤེས་ལོ་གཅིག་ག་ཅིག་ད་ལོ་གཅིག་ག་ཅིག་ད་ལོ་དགུ་མ་ཤེས་ཚོགས་འདུ་ནས་འདུག་ལེ། ང་ནི་རྒྱུགས་སྤྲོད་ཚོགས་དྲི་རྒྱུགས་ཚོགས་ཞེས་ར་མ་འདུག་དེ་ང་ཞེ་ལོ་རྒྱུས་འདུག་ད་འབྲས་སྤུངས་ལ་སླེབས་འགྲོ་བྱས་སོང་། ད་དེ་འབྲས་སྤུངས་ཀྱི་ཉེ་འཁྲིས་སུ་ཆགས་ཡོད་པའི་རྒྱ་གར་གྱི་ཚོང་ཚེར་མ་བཙོང་ས། ཤིང་ཏོག་བཙོང་ས། ད་དེ་མོ་ཊ་བཞག་ས་ཁྲིད་སླེབས་སོང་།